རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་དང་པོའི་ཚེས་30་རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བོད་དོན་ཞུ་གཏུག་ཚན་པའི་གོ་སྒྲིག་འོག་ཕྱི་ཟླ་དང་པོའི་ཚེས་26་ནས་29་བར་རྒྱ་གར་བྱང་ཕྱོགས་ཁུལ་གྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མིའི་ནུས་པ་གོང་མཐོར་གཏོང་ཆེད་བོད་དོན་ཞུ་གཏུག་སྦྱོང་བརྡར་དང་མ་འོངས་ལས་དོན་སྤེལ་ཕྱོགས་ཀྱི་ཐད་གཞོན་སྐྱེས་ཀྱི་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ལེ་མོན་ཊི་གསོལ་མགྲོན་ཁང་དུ་ཚོགས་གནང་སོང་། དེ་ཡང་བཀའ་ཤག་སྐབས་16་པས་བོད་ནང་ལ་རང་དབང་བསྐྱར་གསོའི་ཐད་བོད་དོན་ཞུ་གཏུག་ལས་འགུལ་འདི་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལམ་ཝི་ཊེག་ཞེས་ཕྱི་ལོ་2021་ལོར་གསར་འཛུགས་བྱས་ཡོད་པ་རེད། གཞི་རྩའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པ་དེ་བཞིན་རྒྱ་གར་གཙོས་པའི་ཕྱིའི་རྒྱལ་ཁབ་འདྲ་མིན་གང་སར་ཡོད་ཅིང་། ལས་འགུལ་འདིའི་ཐོག་ནས་བོད་པའི་གཞོན་སྐྱེས་མང་པོར་བོད་སྤྱི་པའི་རྩ་དོན་ཆེད་ལས་དོན་སྒྲུབ་སའི་སྡིངས་ཆ་གལ་ཆེ་ཞིག་བསྐྲུན་བཞིན་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཀྱི་ཚོགས་འདུའི་ནང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཆེད་འབོད་ཀྱིས་ཚོགས་བཅར་བ་དང་ལྷན་དུ་བོད་དོན་ཞུ་གཏུག་དང་འབྲེལ་བའི་གནད་དོན་འདྲ་མིན་ཐོག་གྲོས་མོལ་བྱུང་ཡོད་པ་དང་། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གིས་བོད་དོན་ཞུ་གཏུག་ལས་འགུལ་སྤེལ་སྐབས་རྩོད་རྙོག་དང་འཕྲད་པའི་སྐབས་སུ་གདོང་ལེན་ཇི་ལྟར་གནང་ཕྱོགས་སོགས་ཀྱི་བྱེད་སྒོ་འདྲ་མིན་ཐོག་ཟབ་ཁྲིད་ཀྱང་གནང་ཡོད་པ་རེད། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་བའི་བཤེས་གཉེན་ཆེན་པོ་རྡོ་འབུམ་སྤྲུལ་སྐུ་རྗེ་བཙུན་བློ་བཟང་བསྟན་འཛིན་རྒྱལ་མཚན་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་དང་པོའི་ཚེས་29་ཉིན་གྱི་ཞོགས་པ་རྒྱ་གར་གྱི་ཆུ་ཚོད་6་དང་སྐར་མ་15འི་ཐོག་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་དགེ་བའི་བཤེས་གཉེན་ཆེན་པོ་རྡོ་འབུམ་སྤྲུལ་སྐུ་རྗེ་བཙུན་བློ་བཟང་བསྟན་འཛིན་རྒྱལ་མཚན་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་གནས་ཚུལ་ཐོན་ཡོད་འདུག་ཅིང་། ད་ལྟའི་ཆར་ཞིང་གཤེགས་དམ་པ་ཁོང་སྐུའི་ཐུགས་དམ་ལ་བཞུགས་གནང་ཡོད་པའི་སྐོར། འདི་གའི་ས་གནས་གསར་འགོད་པར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསམ་གཏན་མཆོག་ནས་ངོ་སྤྲོད་གནང་ཡོད་འདུག་གཞི་རྩའི་རྡོ་འབུམ་སྐུ་ཕྲེང་གསུམ་པ་བློ་བཟང་བསྟན་འཛིན་རྒྱལ་མཚན་མཆོག་ནི་ཕྱི་ལོ་1942་ལོར་མདོ་ཁམས་སུ་སྐུ་འཁྲུངས། དགུང་ལོ་ལྔ་དྲུག་ཙམ་ནས་མདོ་ཁམས་ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་དུ་རབ་ཏུ་བྱུང་སྟེ་ཁྲི་འདོན་མཛད། ཕྱི་ལོ་1959་ལོར་བཙན་བྱོལ་དུ་ཕེབས་དགོས་བྱུང་སྟེ། ཐོག་མར་བྱེས་ཀྱི་ཆོས་སྡེ་དང་པོ་སྦག་ས་ཆོས་སྒར་དུ་གསན་བསམ་གནང་བཞིན་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་སྔ་ནས་དགེ་སློང་གི་སྡོམ་པ་བཞེས། རིམ་པས་ལྡི་ལི་བོད་ཁང་གི་དབུ་འཛིན་དང་སྐུ་སྒེར་དྲུང་ཆེ། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་སོགས་ཀྱི་མཛད་འགན་དུ་མ་བཞེས་གནང་སྟེ། སྐུ་ཚེ་མ་རྫོགས་བར་བོད་ཀྱི་ཆོས་རིག་རྩ་དོན་དང་བཅས་པར་རླབས་ཆེའི་མཛད་རྗེས་འཇོག་གནང་མཛད་ཡོད་པ་རེད། རྒྱུད་སྟོད་གྲྭ་ཚང་ནས་ཁ་སང་ཚེས་29འི་དགོང་མོར་ལྕགས་མཁར་གཏོར་རྒྱག་ཆེན་མོ་འཕངས་ཡོད་པ་རེད། སྤྱིར་རྒྱུད་སྟོད་གྲྭ་ཚང་དུ་གཏོར་རྒྱག་གི་རིམ་པ་མང་པོ་ཡོད་ཀྱང་། ལྕགས་མཁར་གཏོར་རྒྱག་ཆེན་པོ་འདི་ནི་ལོ་གཅིག་གི་ནང་གཏོར་རྒྱག་ཆེ་ཤོས་ཡིན་པ་དང་། དེ་ཡང་གྲྭ་ཚང་གི་ངོས་ནས་འགྲོ་བ་ཡོངས་ཀྱི་བདེ་ཐང་དང་། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞལ་རིམ་བཅས་ལ་དམིགས་ནས། སྤྱི་ཟླ་དང་པོའི་ཚེས་23་ནས་འགོ་འཛུགས་ཀྱིས་ར་ཆ་གཉིས་པའི་གཙུག་ལག་ཁང་དུ། སྐྱབས་རྗེ་མཁན་བླ་རྣམ་གཉིས་དབུ་བཞུགས་ཐོག་དགེ་འདུན་འདུས་མང་ནས་ལྕགས་མཁར་སྔོན་འགྲོ་ཡ་མ་རཱ་ཛའི་བསྙེན་མཚམས་དང་འབྲེལ། དངོས་གཞི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྩ་བའི་རྒྱུད་བསྟོད་པ་གསུམ་གྱི་དགོངས་དོན་བཞིན། ལྕགས་མཁར་ཆེན་མོའི་ལས་ཆོག་སྒྲུབ་བཤད་གནང་བ་དང་བཅས། ཁ་སང་ཚེས་29འི་དགོང་དྲོ་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་ལྷོམ་སེང་དང་། དེ་ནས་དྲག་པོའི་གཏོར་མའི་ལས་ཆོག་མཛད་གནང་སོང་། ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་བཀྲ་ཤིས་ཚེ་རིང་ལགས་སུ་ནཱ་གཱརྫུ་ནའམ་ཀླུ་སྒྲུབ་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། རྒྱ་གར་ཡུ་པི་མངའ་སྡེ་ཡི་རྒྱལ་ས་ལག་ནོ་དུ་རྟེན་གཞི་བྱས་པའི་མངའ་སྡེ་ཡི་སྲིད་སྐྱོང་བཞུགས་གནས་རཱཇ་བྷ་ཝན་དུ་དུས་དྲན་གྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། དེའི་ཐོག་ཏུ་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་བཀྲ་ཤིས་ཚེ་རིང་ལགས་སུ་སློབ་དཔོན་ཀླུ་སྒྲུབ་ཀྱི་མཚན་གནས་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་བཞེས་གནང་ཡོད་པ་རེད། སྐབས་དེར་རྒྱ་གར་ཡུ་པི་མངའ་སྡེའི་རིག་གཞུང་ལྷན་ཁང་གི་ཤེས་རིག་སོགས་དང་འབྲེལ་བའི་གཟེངས་རྟགས་ཁག་20་ལྷག་འབུལ་བཞེས་གནང་ཡོད་ཅིང་། དེའི་ཁྲོད་ནང་པའི་བསྟན་པར་ཞབས་འདེགས་ཞུ་མཁན་སྡེ་ཚན་གསུམ་དུ་བགོས་ཏེ། པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་ཆོས་བརྒྱུད་འཛིན་མཁན། དེ་བཞིན་ལེགས་སྦྱར་དང་པཱ་ལི་གཉིས་ཀྱི་ཐོག་མཁས་དབང་གསུམ་ལ་ངོས་འཛིན་གཟེངས་རྟགས་འབུལ་བཞེས་གནང་ཡོད་པའི་ཁོངས་སུ། མངའ་སྡེ་གཞུང་ངོས་ནས་སློབ་དཔོན་ཀླུ་སྒྲུབ་ཀྱི་མཚན་གནས་རྗེས་དྲན་གྱི་གཟེངས་རྟགས་འབུལ་བ་དེ་ད་རེས་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོར་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་གསུམ་པ་པདྨ་བྷུ་ཤན་ཞེས་པ་དེ་ཐེ་ཝན་གྱི་ཧྥོག་སི་ཀོན་ཚོང་ལས་སྤྱི་གཉེར་ཁང་གི་འགན་འཛིན་གཙོ་བོ་ལིའུ་ཡང་ཝེ་དང་ལ་དྭགས་ཀྱི་རྟོགས་ལྡན་རིན་པོ་ཆེ་གཉིས་ལ་ཕུལ་བ་དེ་རྒྱ་ནག་ལ་བརྡ་ལན་ཞིག་གཏོང་གི་ཡོད་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་གནང་འདུག། དེ་ཡང་གཟེངས་རྟགས་དེ་རྒྱ་གར་གཞུང་གིས་ཐེ་ཝན་གྱི་མི་སེར་ཞིག་ལ་ཕུལ་བ་དེ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། འདས་པའི་ལོ་ཤས་ནང་རྒྱ་གར་དང་ཐེ་ཝན་དབར་ཚོང་གི་འབྲེལ་ལམ་ཇེ་ཆེར་འགྲོ་ཡི་ཡོད་པ་མ་ཟད། South China Morning Post གསར་ཁང་གིས་སྤེལ་བའི་གནས་ཚུལ་ལ་གཞིགས་ན། ཕྱི་ལོ་2001་ནས་ཕྱི་ལོ་2021་བར་རྒྱ་གར་དང་ཐེ་ཝན་དབར་གྱི་ཚོང་གི་འབྲེལ་བས་ཨ་རིའི་ཌོ་ལར་ཐེར་འབུམ་1་ནས་ཐེར་འབུམ་7་ལ་གྱུར་ཡོད་པ་རེད། གཞི་རྩའི་རྒྱ་ནག་གིས་ཐེ་ཝན་ནི་རྒྱ་ནག་གི་མངའ་ཁོངས་སུ་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། རྒྱ་གར་གྱིས་ཐེ་ཝན་གྱི་མི་སེར་ཞིག་ལ་འདི་ལོ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་དེ་ལྟ་བུ་ཞིག་ཕུལ་བ་དེ། རྒྱ་གར་གྱིས་ཐེ་ཝན་རྒྱལ་ཁབ་ངོས་འཛིན་དང་འབྲེལ་བའི་ལངས་ཕྱོགས་གསལ་སྟོན་བྱས་ཡོད་པ་མཚོན་གྱི་ཡོད་པ་རེད། གཞན་ཡང་། གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཆེན་པོ་ཡོད་པའི་ལ་དྭགས་ཀྱི་རྟོགས་ལྡན་རིན་པོ་ཆེ་ལའང་ཕུལ་ཡོད་པ་དང་། རིན་པོ་ཆེ་ནི་ཕྱི་ལོ་2023་ལོར་དགོངས་པ་རྫོགས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་བསྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།